སྐྱེ་བའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་པ་འཕེལ་ཞིང་ཆོས་ཀྱི་རབ་རིབ་ལས། ཆོས་པའི་མིག་ཟུང་ལོངས་སྤྱོད་ཡོངས་དང་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དེ་བཞིན་བདུག་སྤོས་སྣ་ཚོགས་དྲི་མཆོག་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། ཀུན་ལ་ཅི་འབྱོར་ཁྱོད་ལ་མཆོད་པ་འབུལ། ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་མཛད་གཙོ་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡས་དང་། དེ་ནས་ང་ཚོས་ལྷ་མོ་ཚོགས་པའི་ངོས་ནས་གཞས་དེ་རྐང་བཙུགས་ནས་དགོས་འདུན་པའི་ཆེད་དུ་ཡིན་ཏེ་གསོལ་གནང་རྒྱུ་རེད། དེ་འདྲ་སོང་ཙང་ཚང་མ་དགོས་འདུན་གྱི་བཀྲ་ཤིས་གླུ་དབྱངས་འདི་ཚང་མ་ང་ཚོ་ལྷ་མོ་ཚོགས་པའི་ངོས་ནས་ཕུལ་ཡས་ཡིན་པས། ཚང་མ་མཉེས་པོ་གནང་ཡས་ཀྱི་སྨོན་ལམ་ཡོད། གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་དགོས་འདུན་གཙོ་བོ་དམིགས་ནས་གཞས་དེ་རྐང་བཙུགས་ནས་བཟོ་སྐྲུན་བྱས་ཡིན་ཞུ་གི་ཡོད། ལ་ཧ་ལ་སི་ཀ་ནང་ལ་བཀྲ་ཤིས་ཀྱི་དགོས་འདུན་གྱི་ཉིན་མོ་བ་དེ་ལ་ད་དབུས་གཙང་གི་ང་ཚོ་གི་ཕ་རན་སི་གི་ལྷ་མོ་གི་ཚོགས་པ་ག་དེ་འདྲ་གི་ཞུ་བའི་དེ་དེ་ལ་ག་དུས་ཚོད་ཀྱི་ཚང་པོ་དེ་ལ་ག་གོང་ས་ག་རྒྱལ་བ་ཐམས་ཅད་ག་མཁྱེན་ཅིག་གི་གཟིགས་པ་ག་ཆེན་པོ་ག་མཆོག་དགུང་གྲངས་ག་135་ག་བཞུགས་པའི་སྨོན་འདུན་དང་། ལྷ་མོ་གི་ཚོགས་པའི་གི་ཚོགས་མི་གི་ཡོན་ནས་གི་བཀྲ་ཤིས་ཀྱི་གླུ་དབྱངས་ག་ད་དེ་འོ་ན་འདི་ལྟར་འབུལ་ལ་ཞུ་ཅིག་གོ། ཡུ་རོབ་མི་མང་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་རྣམ་པ་གཉིས་ཀྱིས་སྐུའི་གོ་སྟོན་གྱི་དཀྱིལ་འཁོར་དབུ་འབྱེད་གནང་འདུག། ནང་ང་མི་སྐྱ་རིང་གི་འཛུམ་མདངས་ངེ་འཛུམ་མདངས་དེ་ཆུ་ན་ཨེ། དེ་སེམས་དང་སུ་དེ་ཡ་ལ་ཁུ་ཤིང་ང་ཚོ་འཛམ་གླིང་གི་སེམས་དཔའ་ཆེན་པོའི་ཐུགས་དགའ་སོ་ཨེ། མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་སྨོན་འདུན་དང་ཁུངས་དྲང་ང་ལ་གི་ནས་བོད་གཞིས་བྱེས་གཉིས་ཀྱི་འཁྲུངས་སྐར་ཧོ་ཧོ་ཧོ་སོ་ཧེ། ཧོ་ཧོ་ཧོ་ཧོ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཧི་ཡེ། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ་ཡོད། སྨོན་འདུན་ཞུ་ཡོད། ཧོ་ཧོ་ཧོ་ཧོ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཧི་ཡེ། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ་ཡོད། སྨོན་འདུན་ཞུ་ཡོད། སེམས་ནང་ལ། ཐོག་མ་འདི་ལ། དེ་རིང་ཧྥ་རན་སི་དང་འདི་ས་གནས་དབུས་གཙང་དམ་པ་ཆོས་ཀྱི་ཆོས་པའི་ས་གནས་དབུས་རྒྱུན་གྱི་གོ་སྒྲིག་གནང་བའི་འདི་ལོ་གི་དབྱར་སྐྱིད་དང་། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུའི་གོ་སྟོན། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེའི་ལོ་གི་སྲུང་བརྩི་གནང་གི་ཡོད་པ་ལྟར། གོ་སྟོན་གྱི་མཛད་སྒོ་དང་བཅས་འདིར་ཆིབས་བསྒྱུར་བསྐྱངས་པའི་འཕགས་པའི་དགེ་འདུན་གྱི་སྡེ་དབུས་པའི་ཆང་རིལ་སྐུ་ངོ་དོན་གཟུར་བོད་མི་མང་སྤྱི་འཐུས་སྐུ་ངོ་དངོས་གྲུབ། ཕ་རན་སི་ང་ཚོ་འབྲེལ་མཐུད་ལས་ཁུངས་ཀྱི་སྐུ་ངོ་ཐུབ་བསྟན་ཚེ་རིང་ལགས། ཕ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་པད་མ་རིན་ཆེན་ལགས། ཨ་ནི་ད་ལྟ་དབུས་གཙང་གི་ཚོགས་གཙོ་བསྟན་འཛིན་ཚེ་རིང་ལགས། དེ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། གཞན་ཡང་མི་མང་ཚང་མ་ལ་དེ་རིང་གི་དབྱར་སྐྱིད་དང་གོ་སྟོན་གྱི་ཐུགས་སྤྲོ་ལ་ཆིབས་བསྒྱུར་བསྐྱངས་པར། གུས་པ་ཡུ་རོབ་སྤྱི་འཐུས་ཀྱི་མིང་འཛིན་པ་ཐུབ་བསྟན་རྒྱ་མཚོ་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཕེབས་བསུ་དང་པོ་ཅིག་ཆགས་ཡོད། འོ་ན་ད་ལྟའི་ཆ་ལ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་བོད་ཀྱི་རྩ་དོན་ལ་ཁ་ཡོད་ལག་ཡོད་ག་རེ་གནང་ཐུབ་ཀྱི་རེད་ཟེར་སོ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 ་ལ་དྲི་བ་ཞིག་བཏང་བ་ཡིན་ན། སྐབས་སུ་བབ་པ་དེ་བོད་རང་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ། སོ་སོ་བོད་མི་ཡིན་པའི་འདུ་ཤེས་དེ་ཉི་མ་རེ་ཉི་མ་དྲན་གསོ་བཏང་ཡ། སོ་སོ་ཁྱིམ་ཚང་ནང་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་བླ་སྲོག་དེ་དང་ལྟ་གྲུབ་དེ་མ་ལ་ཡ་བག་ཆགས་དེ་མ་ལ་ཡ་ཇི་ལྟར་ག་རེ་གནང་དགོས་ཀྱི་འདུག་ཞུ་བ་ཡིན་ན། ངའི་ཕ་མ་དང་བུ་ཕྲུག་བར་ལ་བོད་ཡིག་བོད་སྐད་དེ་བེད་སྤྱོད་ཉིན་རེའི་འཚོ་བ་ནང་ལ། སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་དུ་བྱས་ད་དུས་ཆེན་གསུམ་འཛོམས་ཀྱི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་གོང་སྤྱི་འཐུས་རྣམ་པ་གཉིས་དང་། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་སྡེ་ཁག་གི་ཚོགས་གཙོ། ཨ་ནི་གཞན་ང་རང་ཚོ་མི་མང་ཡོངས་ལ་ཡང་ཐོག་མ་ངེད་ཀྱི་པེ་རི་སི་འབྲེལ་མཐུད་ལས་ཁུངས་དང་ང་རང་སྒེར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་གི་གོ་སྐབས་འདི་ཞུས་བྱས་ནས་ང་ཚོ་གསལ་བསྒྲགས་གལ་ཆེན་པོ་ཁ་ཤས་ཤིག་ཞུ་ཡ་འདུག་འདི་གཅིག་དེ་ང་རང་ཚོའི་ཚོགས་གཙོ་མཆོག་ལ་ཡ་དེ་རིང་དེ་ང་ཚོ་ལ་སྡིངས་ཆ་ཞིག་གནང་རོགས་བྱེད་ཟེར་ནས་ཞུ་བ་ཡིན། དེ་དེ་རིང་དབུས་གཙང་ཙམ་མ་ཡིན་པར་དེ་ལ་ཡ་བོད་དོན་ཁ་སང་ཆུ་བཞི་སྒང་དྲུག་དང་མདོ་སྨད་གཉིས་ཕེབས་ཏེ་དེ་རིམ་པས་དབྱར་སྐྱིད་སྒང་ལ་ང་ཚོ་བཅར་ཐུབ་ན་བོད་རིགས་ཚོགས་པའི་ཚོགས་གཙོ་དང་ང་གཉིས་བཅར་གྱི་ཡིན། དེའི་སྐབས་སུ་ལ་ཡ་ཚོགས་པ་ཆ་ཚང་གི་གོ་སྐབས་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་གཙོ་བོ་ག་རེ་ཡིན་ལབ་ན་ཐོག་མ་དེ་ང་ཚོ་ད་ལོ་སྤྱི་ཟླ་10པའི་གི་ཏ་རིག་8ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡུ་རོབ་མི་མང་གིས་བརྟན་བཞུགས་ཅིག་ཕུལ་གྱི་ཡོད་རེད། བརྟན་བཞུགས་དེ་དེ་ག་འདྲས་བྱུང་ལབ་ན། 2022ལོ་ལ་ཡ་ཡུ་རོབ་བོད་རིགས་ཚོགས་པ་ཚོགས་ཆེན་ཐོག་ལ་ཡ་ང་རང་ཚོ་བོད་རིགས་ཚོགས་པ་ཆ་ཚང་གིས་གྲོས་བསྡུར་རིམ་པ་ཞུ་བའི་ཐོག་ནས་ང་རང་ཚོ་གི་ཡུ་རོབ་ནང་གནས་སྡོད་བོད་མི་ཡོངས་ཀྱི་ངོས་ནས་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེར་བརྟན་བཞུགས་ད་ལྟ་བར་དུ་ཕུལ་མྱོང་མེད་དེ། ང་ཚོས་ཀྱི་བརྟན་བཞུགས་ཅིག་ཞུས་ན་ཡག་པོ་འདུག་རིམ་པས་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གོ་སྟོན་སླེབས་ལ་ཉེ་བ་རེད་ཟེར་ན་2022ལོ་ལ་གྲོས་བསྡུར་སྤྱི་མོས་ཀྱི་གྲོས་ཆོད་བྱུང་བ་གཞིར་བཟུང་གིས་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་སྙན་སེང་ཞུས་བྱས་ནས་ང་ཚོ་ཡུ་རོབ་མི་མང་གི་ཁེར་རྐྱང་གི་ནི་བརྟན་བཞུགས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡ་ལ་ཡ་གྲ་སྒྲིག་བྱེད་ཀྱི་ཡོད་ཟེར་ཏེ་ང་ཚོར་གོ་སྐབས་གནང་རོགས་གནང་ཟེར་ནས་ཡ་སྙན་སེང་ཞུས་པ་རེད། ཡིན་ན་ལོ་གཅིག་ཙམ་ལ་མ་ད་ལན་སྐད་འཇོག་གནང་ཡོད་མ་རེད། རིམ་པས་ཀྱིས་ནི་ན་ནིང་སྤྱི་ཟླ་ད་ལོ་གི་ལོ་འགོ་དུ་མ་བཀའ་ཕེབས་པ་བྱས་ན། ད་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གོ་སྟོན་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ནི་ཡུ་རོབ་མི་མང་རེད། ད་ནང་བཞིན་གྱི་སྐུ་བོད་མི་སྐུའི་གཞོན་ནུ་རེད། ད་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་བོད་རིགས་སྤྱི་མཐུན་རེད་བྱས་ནས་ཐུན་མོང་གི་ཚོགས་པ་ཁག་གསུམ་གྱི་བརྟན་བཞུགས་དེ་སྤྱི་ཟླ་10པའི་གི་ཏ་རིག་8ལ་དུས་ཚོད་གཏན་འཁེལ་བ་ཡིན་ཟེར་ནས་མི་མང་བཀའ་ཕེབས་གནང་ཡོད་རེད། འདི་བཀའ་ཕེབས་པ་གཞི་བཟུང་གི་རྩ་བའི་ངའི་རྣམ་པ་ཚོ་ལ་ཡ་2025་2024གི་སྤྱི་ཟླ་12ཀྱི་ཏ་རིག་10ལ་ཡ་གསལ་བསྒྲགས་ནན་པོ་ཅིག་ཞུ་བ་ཡིན། ག་རེ་ག་རེ་ཡོང་གི་ཡོད་མེད་འདི་ཡོང་གི་རེད་འདི་ཡོང་གི་རེད། རྣམ་པ་ཚོ་སྔོན་རྩིས་སྔོན་ནས་ཚོགས་པ་དེ་ལ་ཞལ་འདེབས་ཕུལ་ཡས་སོགས་ཅིག་འདི་ཟུར་ལ་བཞག་རོགས་བྱེད་ཟེར་ལ་སྙན་སེང་ཞུ་ཡས་དུ་ཞུ་ཡིན་ཏེ། ང་ཚོ་བོད་པ་ཚོ་གི་དྲན་པ་དཔེ་སྐྱོ་བོ་རེད་བ། སོ་སོ་སྒེར་གྱི་ལས་དེ་གལ་ཆེན་པོ་དེ་དཔེ་ཡག་པོ་རེད་མ་གཏོགས་སྤྱི་པའི་གི་དེ་དྲན་པ་དཔེ་སྐྱོ་བོ་ཡོད་རེད། དེ་ཡིན་དུས་དེ་རིང་བསྐྱར་དུ་དྲན་གསོ་ཞུ་ཡས་རྣམ་པ་ཚོ་ལ་ཡ་ང་ཚོའི་གི་ཚོགས་སྡེ་ཁག་ལ་ཡ་འགན་འཁྱེར་བའི་ཐོག་ནས་ཞལ་འདེབས་བསྡུ་རོགས་བྱེད་ལབ་ནས་བོད་རིགས་སྤྱི་འཐུས་ང་རང་ཚོ་ནི་བོད་རིགས་ཚོགས་པའི་གི་མ་གསལ་བསྒྲགས་དེ་ཡིག་ཐོག་ལ་གསལ་བསྒྲགས་བཏང་གནང་ཡོད་རེད། དེ་དང་དེ་བཞིན་གྱི་ང་རང་ཚོ་གི་གླིང་མི་གླིང་རེད། ད་ནང་བཞིན་གྱི་ང་རང་ཡུ་རོབ་པེ་རི་སི་རི་ལས་ཁུངས་ཀྱི་ཁྱབ་ཁོངས་ང་རང་ཚོ་ཧྥ་རན་སི་ནང་ལ་ཡོད་པའི་གི་བོད་པའི་ཚོགས་པ་ཁག་ཆ་ཚང་ལ་ཡང་ང་ཚོ་གི་འབོད་སྐུལ་ཞུས་པ་ཡིན། དེ་ཡིན་དུས་ང་ཚོ་ཡུ་རོབ་མི་མང་གི་ཞལ་འདེབས་བསྡུ་གི་ཡོད་དུས་ང་རང་ཚོ་པེ་རི་སི་དང་ཧྥ་རན་སི་ལ་ཡང་ཡུ་རོབ་ནང་ལ་མི་འབོར་མང་ཤོས་ཡིན་ལབ་ཡོད་དུས་ཞལ་འདེབས་ང་ཚོ་གི་འདི་ནང་བཞིན་གྱི་ཅིག་ད། གང་ལ་ཡང་མ་སླེབས་ན་མཇུག་མ་སླེབས་ཞེས་བྱ་བར་མ་གཏོགས་ང་ཚོ་མི་མང་གིས་ང་ཚོ་འགོ་ཁྲིད་མཁན་དེ་ངོ་ཚ་གི་འགྲོ་རེད་ལ། མ་འོངས་པ་ཧྥ་རན་སི་མི་མང་ཚོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ལ་ཧྥ་རན་སི་མི་མང་གིས་ཞལ་འདེབས་དེ་འདྲ་ཞིག་མ་གཏོགས་བྱུང་ཡོད་མ་རེད་ད་ལབ་ཡ་གནས་ཚུལ་ཆགས་ན་ང་རང་ཚང་མ་ངོ་ཚ་བོ་རེད་བ། དེ་ཡིན་དུས་སོ་སོ་ངོས་ནས་རང་ནུས་གང་ལྕོགས་ཐོག་མ་ང་ཚོ་དམིགས་ཡུལ་ལ་ཡ་སྒོར་མོ་5་བཟོ་དགོས་འདུག་3་བཟོ་དགོས་འདུག་སྐད་ཆ་མང་པོ་བྱུང་རེད། ཡིན་ན་མཐའ་མའི་གི་ང་ཚོ་གི་དངུལ་དེ་ནི་གཏན་འབེབས་སྐད་བྱེད་མི་དགོས་པ་བྱས་ནས། སོ་སོ་ངོས་ནས་རང་ནུས་གང་ལྕོགས་དེ་ཡི་དེ་ཚོགས་བསགས་ཡ་ལ་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དེ། ཚང་མས་ཀྱི་ད་ལྟའི་ཆར་ང་ཚོ་ལ་འབྱོར་ཚར་བ་དེ་ཏུ་ལུ་སི་ནས་ཨ་ནི་ང་རང་ཚོ་གི་འགན་འཁྱེར་མཁན་བོད་རིགས་ཚོགས་པའི་འགན་འཁྱེར་མཁན་དགེ་བཤེས་བློ་ལྡན་ལགས་ཀྱིས་ཞལ་འདེབས་ཅིག་འབྱོར་ཚར་སོང་། དེ་མ་ཡིན་པའི་གི་ཨ་ནི་རེན་ནས་དེ་ངའི་བོད་རིགས་ཚོགས་པའི་ངོས་ནས་ཞལ་འདེབས་དེ་བསྡུ་གི་ཡོད་ཟེར་ནས་ཁ་པར་འབྱོར་མ་སོང་། དེ་མ་ཡིན་པ་ང་རང་ཚོ་ཞལ་འདེབས་བསྡུ་བ་ལ་ཤུགས་ཆེ་བསྡུ་རྒྱུ་རེད། དེ་འདི་དགོངས་པ་བཞེས་ནས་ཞལ་འདེབས་དེ་སྐུ་མཁྱེན་བོད་རིགས་ང་རང་ས་གནས་སོ་སོ་གི་འགན་འཁྱེར་བའི་ཐོག་ནས། འདི་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས། ངེས་པར་དུ་བསྡུ་རོགས་གནང་ཟེར་ནས་ཞུ་ཡ་ཡིན་ལ། མི་མང་ངོས་ནས་འདི་ལས་སོ་སོ་ངོས་ནས་ད་སོ་སོ་གི་བཀའ་གསུང་སེམས་པ་བློ་གཅིག་གི་ཐོག་ནས་ཞལ་འདེབས་ཚོགས་བསགས་ཡ་ཆེད་ཞལ་འདེབས་དུ་ཕུལ་རོགས་གནང་ཟེར་ནས་འདི་ང་ཚོ་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་གསལ་བསྒྲགས་གཅིག་གཉིས་ཤིག་ཞུ་ཆོག་པ་ད་གོ་སྐབས་དེ་བཞེས་ཚར་བ་དང་ང་ལ་ཡང་སེ་མི་མང་སྐད་བཤད་གོ་བ་རག་གི་མེད་དེ། གོ་སྟོན་དང་འབྲེལ་བའི་གི་ལས་འགུལ་དེ་རྣམ་པ་ཚོ་ཁ་ཚིག་ཁྲོམ་པ་དེ་བཞིན་ནས་འགོ་བཙུགས་བྱས་ནས་འགོ་བཙུགས་བསྡད་ཀྱི་ཡོད་རེད། རིམ་པས་ང་ཚོ་ལས་འགུལ་མང་པོ་ཡོང་གི་རེད་ཟེར་ནས་ཞུ་ཡོད། ད་རིང་མཁྱེན་རྟོགས་ཆེད་རྣམ་པ་ཚོ་ཞུ་ཡ་ལ་ཡ། སྤྱི་ཟླ་8པའི་གི་ཏ་རིག་28ལ་ཀ་ལ་ཅག་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་གོ་སྟོན་དང་འབྲེལ་བའི་གི་འགྲེམས་སྟོན་ཉི་མ་བཞི་ལྔ་ཅིག་ཡོད་རེད། ཨ་ནི་9པའི་གི་ཏ་རིག་1ནས་9པའི་གི་ཏ་རིག་13བར་དུ་མེ་རི་11ལ། ཡ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་གོ་སྟོན་དང་འབྲེལ་བའི་གི་འདི་ལ་ཡ་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་ལྷག་དཀར་ང་ཚོ་གོ་སྟོན་བོད་ཕྲུག་ཚོགས་ཆུང་རེད། པེ་རི་སི་འབྲེལ་མཐུད་ལས་ཁུངས་ཐུན་མོང་ངོས་ནས་ཉི་མ་13རིང་ག་ལ་ཡ་ཕ་གི་ལ་ཨེག་ཟི་བི་ཤན་ཡོད་རེད། པེ་རི་མེ་རི་11གི་མེ་རི་ཚོགས་ཁང་མེ་རི་ཁོ་རལ་རེད། འོ་འདི་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། དེ་ནས་རིམ་པས་ཀྱི་རིག་པ་ཆོས་ཚོགས་ཀྱི་གོ་སྒྲིག་ཞུ་གནང་གི་ཡོད་རེད། དེ་ནས་ང་ཚོ་ཝི་ཏ་མི་ཨེ་ཝི་རི་སུ་སན་ཕྱོགས་ལ་ཡ་ཝི་ཏ་མི་དགོན་པ་ཆེན་པོ་ཅིག་བ། དེ་ལ་ཏ་རིག་14ནས་ཨ་ནི་སྤྱི་ཟླ་9པའི་ཏ་རིག་25བར་དུ་ཡ་ཕ་གི་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མཛད་འཆར་དང་འབྲེལ་བའི་ཨེག་ཟི་བི་ཤན་དེ་ང་ཚོ་འགྲེམས་སྟོན་གོ་སྒྲིག་ཞུ་གི་ཡོད་རེད། དེ་ནས་ལྷག་དཀར་ང་ཚོ་ཚོགས་པའི་གི་ངོས་ནས་སྤྱི་ཟླ་8པའི་གི་ཏ་རིག་29ནས་སྤྱི་ཟླ་9པའི་གི་ཏ་རིག་7བར་དུ་ཡ་བོད་དེ་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་འདི་དང་འབྲེལ་བའི་གི་ཕ་གི་ལ་ཡ་ཡང་འགྲེམས་སྟོན་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་ཚོ་ཚང་མ་ང་ཚོ་གི་གྲ་སྒྲིག་བྱེད་ཀྱི་ཡོད། དེ་ཚོ་མི་མང་ཚོ་ཡ་དངུལ་ཨ་ན་ཅིག་སྤྲད་དགོས་ཀྱི་ཡོད་མ་རེད། སོ་སོ་ངོས་ནས་དོ་སྣང་བྱས་པའི་ཐོག་ནས་ད་ངོ་མ་ཕེབས་ཐུབ་ན་དཔེ་ཡག་པོ་རེད་བསམ་འདུག་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། དེ་ནས་མཐའ་མ་གསལ་བསྒྲགས་ཞུ་ཡ་གཅིག་ལ་ཡ་ང་རང་ཚོ་དུས་རྒྱུན་དུ་ཞུ་བསྡད་དཔྱ་ཁྲལ་ལག་དེབ་དེ་རེད། དེ་རིང་ང་དེ་ལ་ཡ་དཔྱ་ཁྲལ་ལག་དེབ་རྗེས་ལ་བསྡུ་བའི་ཡིན། རྣམ་པ་ཚོ་ལ་ཚོགས་གཙོ་མཆོག་ནས་གསལ་བསྒྲགས་ཞུས་ཡོད་ཀྱི་རེད། དཔྱ་ཁྲལ་ལག་དེབ་གང་མང་མང་ཕེབས་འདུག་གནང་ཕེབས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཆུ་ཚོད་5པ་ཟེར་ནས་ཞུ་གི་ཡིན། 5པ་ནས་མཚམས་བཞག་གི་ཡིན་ཞུ་ཡ་ཡིན། གཅིག་དེ་རེད། གཉིས་པ་དེ་གལ་སྲིད་དཔྱ་ཁྲལ་ལག་དེབ་ཀྱི་སྐོར་ལ་ཡ་རྩ་བའི་མ་མཁྱེན་པ་མེད་རེད། དེའི་རྟགས་སུ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་གལ་ཆེན་པོ་ཞིག་ཞུ་ཡ་ཞིག་ག་རེ་ཡིན་ན། ང་ཚོ་ལ་ཛ་དྲག་གི་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ལ་ཡ་དཔྱ་ཁྲལ་ལག་དེབ་མེད་ན་ཐད་གཏོང་བྱེད་མ་ཐུབ་པའི་དེ་ཆགས་ཀྱི་འདུག་དེ་ཡིན་དུས་ག་རེ་ནས་ཡོང་སྲིད་རེད། ཁ་ཤས་རྒྱ་གར་གུང་སེང་འགྲོ་བ་བྱས་ཕ་གི་ལ་ཡ་ཀར་སི་ཅོ་བརླག་པ་སི་པོར་ཊི་བརླག་ཨ་ནི་ང་ཚོ་ལས་ཁུངས་ལ་རོགས་པ་བྱེད་ཐུབ་ལ་དེ་དེབ་ལྗང་ཁུ་ཡོད་ལ་དེབ་ལྗང་ཁུ་མེད་ལབ་ཀྱི་འདུག་དེབ་ལྗང་ཁུ་བརླག་སོང་། ལོ་5་10སྤྲད་མེད་ཟེར་ཡ་རོགས་ནི། དེ་སྤྲད་དགོས་རེད་ལ་དེ་དེ་ནི་ངུ་རྒྱལ་ཚང་མ་ཚང་མ་བྱེད་ཀྱི་འདུག་རེད་བ། དེ་ང་ཚོ་བྱེད་ཀྱི་ཡོད་མ། ང་ཚོ་ལམ་སྟོན་ཅིག་ཡོད་རེད། བོད་པ་དཔྱ་ཁྲལ་ལག་དེབ་མེད་མཁན་ཞིག་རོགས་པ་བྱེད་ཐུབ་ཡ་གལ་མི་རེད། དཔྱ་ཁྲལ་ལག་དེབ་ངེས་པར་དུ་ཕུལ་དགོས་འདུག་ཟེར་གཅིག་དེ་ཡིན། དེ་མ་ཟད་མཚམས་མཚམས་འདུག་བ་ལ་ང་ཚོ་ལ་བོད་པ་ཁ་སང་དུ་མི་ངུ་དང་ཧོབ་ཁ་གྲོངས་ཡ་ཡོང་སྲིད་ཀྱི་འདུག་ ཧོབ་ཁ་བརླག་འགྲོ་ཡ་དེ་འདྲ་ཡོང་གི་འདུག་ཧོབ་ཁ་ཡང་ལས་ཁུངས་ལ་ཡོང་བྱས་ཀྱི་དངུལ་གཅིག་འདུག་བ། དཔྱ་ཁྲལ་ལག་དེབ་ཡོད་ལ་དཔྱ་ཁྲལ་ལག་དེབ་མེད་ལ་མེད་ནི་ང་ཚོ་བྱེད་མཁན་མི་འདུག་ཚོགས་པ་སྐྱིད་སྡུག་ནང་ཡོད་ལ་ཁ་ཤས་ཚོགས་པ་སྐྱིད་སྡུག་ལ་ཡང་ཁེ་པོ་མེད། ང་ཁེ་རྐྱང་འདི་གི་ལ་འདི་ཚོ་དཀའ་ངལ་འཕྲད་ཀྱི་འདུག་འདི་ཚོ་ཡིན་གཅིག་མིན་གཅིག་མི་ག་བ་ནས་ཡིན་ན་སོ་སོ་སྐྱིད་སྡུག་ཅིག་ལ་འཛུལ་དགོས་ཡ་གལ་ཆེན་པོ་འདུག་ལ། དཔྱ་ཁྲལ་ལག་དེབ་འདི་བསྐྱར་དུ་ཡ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་རེད་ཤག་ཟེར་ནས་ཞུ་བ་ཡིན། དེ་ནས་ང་ཚོ་ཤུགས་ཆེ་བ་ཅིག་རྒྱ་གར་ནས་ཕེབས་རྒྱུ་ཡིན་ཏེ། རྒྱ་གར་ནང་ལ་ཡ་སོ་སོའི་ཕ་མ་སྤུན་མཆེད་རེད། གཉེན་ཚན་དེ་འདྲ་ཧོབ་ཁར་འདས་གྲོངས་སོང་བ་ཡིན་ན་རེད། ནད་མནར་བྱུང་བ་ཡིན་ན་རེད། ཛ་དྲག་གི་ཐོངས་མཆན་བི་ཟ་ཞུ་དགོས་ཆགས་འགྲོ་བ། འདི་ཞུ་ཡས་ལ་ང་ཚོ་ལས་ཁུངས་ནས་རྒྱབ་གཉེར་སྤྲད་པ་ཡིན་ན་ལམ་སང་རག་གི་ཡོད་རེད། ཡིན་ན་ལས་ཁུངས་ལ་ཡོང་གི་འདུག་ཛ་དྲག་གི་ཐོངས་མཆན་ཞུ་བ་ལ་ཡིན། ཨོ་ཡིན་དེ་ཡིན། ངས་རྒྱབ་གཉེར་ད་ལྟ་རང་སྤྲད་འོ་ཟེར་ནས་དཔྱ་ཁྲལ་ལག་དེབ་སྟོན་འདུག་ལ་དེ་དཔྱ་ཁྲལ་ལག་དེབ་མེད་ལབ་ཀྱི། ཁ་ཤས་ཀྱིས་དཔྱ་ཁྲལ་ལག་དེབ་ལོ་5་10་དངུལ་སྤྲད་མེད་ལབ་ཀྱི། ད་དེ་མིན་ངས་བྱས་ཡོད་མ་རེད་ལ་དེ་ཕར་རྒྱ་རིགས་བར་རྒྱག་གི་འདུག་ང་ཕར་བོད་པ་མ་རེད། དཔྱ་ཁྲལ་ལག་དེབ་སྟོན་འདུག་བ་ཟེར། སྟོན་ཡོད་བ་ཚོང་གི་འགྲིག་གི་ཡོད་མ་རེད། དངུལ་སྤྲད་དགོས་རེད། འདི་ཚོ་ཞུ་གི་ཡོད། དེ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཁ་ཤས་ཀྱིས་རྒྱ་གར་ལ་སྤྲད་ཀྱི་འདུག་དེ་ད་ང་རྒྱ་གར་ལ་སྤྲད་ཀྱི་ཡོད། དེ་རྒྱ་གར་ལ་སྤྲད་རྒྱུ་དེ་སྒོར་མོ་200་མ་གཏོགས་སྤྲད་མི་འདུག་སྒོར་མོ་200་སྤྲད་ཀྱི་འདུག་འདི་ལ་ཡུ་རོ་40་དང་ཡུ་རོ་90་སྤྲད་དགོས་རེད་ཞུ་དུས། དཔེ་དེ་སྤྲད་རྒྱུ་སྤྲད་ཀྱི་ཡོད་རེད། ང་ཚོ་སྤྲད་རྒྱུ་དེ་གལ་མ་རེད་བསམ་ཚུལ་རྒྱ་རིགས་རྒྱུག་གི་ཡོད། རྒྱ་རིགས་རྒྱ་ཁེ་པོ་ཡོད་མ་རེད། ང་ཚོ་རྒན་པོ་ཤོད་མཁན་ཤོད་མཁན་དགོངས་དག་ལ་ཡོད་ད། དེ་ཚང་མས་ཀྱི་འདི་ཚོ་དགོངས་པ་བཞེས་ཅིང་དཔྱ་ཁྲལ་ལག་དེབ་གལ་ཆེན་པོ་ཞེ་པོ་ཞིག་འདུག་ཟེར། གལ་ཆེན་པོ་ཡིན་པ་སོ་སོ་ངོས་འཛིན་ཞུ་བའི་ཐོག་ནས། འདི་སོ་སོ་གི་འགན་འཁྱེར་བའི་ཐོག་ནས་སོ་སོ་ངོས་ནས་བོད་སྤྱི་པའི་གི་ད་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་ལ་ཡ་ཞལ་འདེབས་དང་པོ་འདི་ག་རེ་ལབ་ན་དཔྱ་ཁྲལ་ལག་དེབ་དཔྱ་དངུལ་ཕུལ་ཡ་དེ་རེད་ད། བྱུང་ན་ལས་ཀ་ཡོད་རྒྱུ་ཕུལ་དགོས་རེད། མ་བྱུང་ན་ཡང་ལས་ཀ་མེད་རྒྱུ་དེ་ད་ངེས་པར་དུ་མི་རེ་ངོ་རེ་གིས་མ་ཆད་བར་དུ་ལོ་གཅིག་ལ་ཕུལ་བ་ཡིན་ན་ང་ཚོ་དེ་ལ་བོད་པ་ཁྲི་གཅིག་ལྷག་ཙམ་ཡོད་ལབ་དགོས་རེད། བོད་པ་ཁྲི་གཅིག་ལྷག་གིས་མི་རེ་གིས་40་ཕུལ་ན་ག་ཚོད་ཆགས་རེད། འབུམ་བཞི་ད་ཐག་ར་ལིག་རེད་བ། ཡིན་ན་ཡང་དེ་ད་ལྟའི་ཆ་ལ་མི་ལོ་གཅིག་ལ་3000་4000་མ་ལ་ཡོད་མ་རེད། ད་ཕུལ་མཁན་དེ་ད་ན་ནིང་ལོ་ཏོག་ཙམ་དྲག་འགྲོ་རེད་བ། དེ་སྔོན་ལ་1000་ཟིན་གྱི་ཡོད་མ་རེད། དེ་ན་2023་24་ནས་ཨ་ནི་ད་ལྟའི་ཆ་ལ་4500་5000་མ་ཟིན་ཟིན་ཡོད་རེད། དེ་དཔྱ་ཁྲལ་ལག་དེབ་ག་ཚོད་མང་བ་ཕུལ་མཁན་བྱུང་ན་ང་ཚོ་ཕྱི་ལོགས་ལ་དེ་ཁྱབ་རྒྱ་ཆེ་འགྲོ་ཡ་རེད། བོད་པ་ཕ་གི་ལ་ཧྥ་རན་སི་ལ་བོད་མི་སྒྲིག་འཛུགས་ལ་དགོས་གལ་ཡག་འབོད་སྐུལ་ཞུ་ཡོད་རེད་ལ། མཉམ་དུ་ང་དཔྱ་ཁྲལ་ལག་དེབ་སྤྲད་མཁན་འདི་འདྲ་ཞིག་ཡོད་ཟེར་ནས་ཡར་ཞུ་ཡ་ཡོད་རེད་བ། འདི་མེད་པ་ཅིག་ལས་ང་ཚོ་དཔྱ་ཁྲལ་ལག་དེབ་མ་ཕུལ། བོད་མི་སྒྲིག་འཛུགས་ནས་འདིའི་སྐོར་ཡི་གེ་དགོས་མ་གི་དགོས་ལབ་ན་ཞུ་ཡ་ངོ་ཚ་ས་རེད་བ། འདི་དགོངས་པ་བཞེས་པའི་ཐོག་ནས་ད་རིང་ངས་ཀྱི་རྣམ་པ་ཚོ་ལ་ད་དུས་ཚོད་ཏོག་ཙམ་ལེན་དགོས་ཁེལ་སོང་། དགོངས་འགལ་རྩ་ནས་མེད་པ། འདི་གལ་ཆེན་པོ་ཐོག་ནས་ཞུ་གི་ཡོད། འདི་ཚང་མས་ཀྱི་ཐུགས་ལ་བཅངས་པའི་ཐོག་ནས་དོ་བདག་སོ་ལྔའི་གི་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་གལ་ཆེན་པོ་ནང་ནས་གལ་ཆེན་པོ་བརྩི་བའི་ཐོག་ནས་འདི་ལ་ཡང་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། ངས་ཞུ་བའི་ད་རང་མཚམས་བཞག་གི། ཐུགས་རྗེ་གནང་། དེའི་ཁྲོད་དུ་འཇིགས་མི་གཡེར་བའི་ཡི་གེ་དེ་ཁྱེད་ཡིན། གཞིས་བྱེས་གཉིས་ལ་དྲིན་ཆེ་བའི་སྐུ་ཡི་བུ་སྟོན་སུ། ལོ་རྒྱུས་ནང་དུ་བྱུང་མ་མྱོང་བའི་སྒྲོན་མེ་དེ་ཁྱེད་ཡིན། མུན་ནག་དཀྱིལ་དུ་འོད་གསལ་བའི་སྐྱེས་ཆེན་དེ་ཁྱེད་ཡིན། རང་རྒྱལ་གཞན་ཕམ་གྱི་ཀླ་ཀློའི་ལྟ་བ་མེད་མཁན་དེ་ཁྱེད་ཡིན། དུས་རབས་20་པའི་སྟོན་པའི་ཞབས་ལ་གུས་ཕྱག་འཚལ། བོད་འབངས་གཅིག་ཏུ་ཁ་ལོ་བསྒྱུར་བའི་རྒྱལ་པོ་དེ་ཁྱེད་ཡིན། དགའ་རྩེའི་གནས་སུ་མང་གཙོའི་ལུགས་ཀྱི་དབུ་ཁྲིད་དེ་ཁྱེད་ཡིན། གཡང་སའི་གནས་ནས་སྲོག་སྐྱོབ་མཁན་གྱི་དྲིན་ཆེན་དེ་ཁྱེད་ཡིན། གངས་ཅན་པ་ལ་དྲིན་ཆེ་བའི་སྐུ་ཡི་འཁྲུངས་སྐར་བསུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་སྙན་ངག་གི་མེ་ཏོག་གི་ཆར་པ་ཞིག་བབས་བྱས། ཀ་བ་མེད་པའི་ཐོག་ཁང་གྲུ་བཞི་དེའི་ནང་ལ། དེ་རིང་ང་ཚོའི་ཧྥ་རན་སི་ས་གནས་དབུས་གཙང་དམ་པ་ཆོས་ཀྱི་ཚོགས་ཀྱི་ཨ་ནི་དབྱར་གྱི་དགའ་སྟོན་ཆེན་མོ་དེ་ཡང་། རང་ཅག་ལ་ཤིན་ཏུ་བཀའ་དྲིན་ཆེ་བའི་ལྟ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལོ་བྱམས་བརྩེའི་ལོ་ཟེར་བྱས་ཏེ། སྐུ་ཡི་གོ་སྟོན་ཨ་ནི་སྲུང་བརྩི་དང་། དེ་དང་གཅིག་ལྕོགས་སུ་རང་ཅག་གི་ས་གནས་ཀྱི་སྒྲིག་འཛུགས་འདི་ལོ་10་འཁོར་བའི་གི་དགའ་སྟོན་གཅིག་ལྕོགས་སུ་ང་ཚོ་རྟེན་འབྲེལ་སྲུང་བརྩི་ཞུ་བ་དེ་དགའ་སྤོབས་ཟུང་འབྲེལ་དང་། བཀྲ་ཤིས་རྟེན་འབྲེལ་ཉིས་བརྩེགས་ཀྱི་ཐོག་ནས་དེ་རིང་འདིར་ཡང་དགའ་སྟོན་ཟེར་ན་རེད། ང་ཚོའི་མཛད་སྒོ་འདི་ལ་ཆེད་དུ་ཨ་ནི་མགྲོན་འབོད་བྱས་པའི་གི་སྐུ་མགྲོན་གཙོ་བོ་བོད་མི་མང་གི་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་རེད། ད་ག་ནང་བཞིན་ས་གནས་ཀྱི་དོན་གཅོད་རེད། ད་ག་ནང་བཞིན་ང་རང་ཚོའི་ཚོགས་སྡེ་ཁག་གི་ཨ་ནི་མཛད་གཙོ་རྣམ་པ་གཙོས་བྱས་པའི་གི་ཨ་ནི་ང་རང་ཚོ་འཕགས་པའི་དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དབུས་གཙང་དམ་པ་ཆོས་ཀྱི་ཚོགས་ཀྱི་རྒྱ་ཆེའི་མི་མང་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཤུགས་ཆེ་ཙམ་ལབ་དང་། ཨོ་ཡ་ཐུགས་རྗེ་གནང་། མཚམས་དེ་ནས་ད་དེ་རིང་ང་ཚོ་དེ་འདྲའི་ཅིག་གི་མཛད་སྒོ་ཨ་ནི་སྲུང་བརྩི་ཞུ་ཡས་བྱུང་བ་འདི་གཙོ་བོ་འདྲ་བོ་དེ་ང་ཚོའི་དམིགས་ཡུལ་ག་རེ་རེད་པས་ལབ་ན། ད་ང་ཚོ་རང་ཡུལ་ནས་མི་ཡུལ་ལ་གྱར། རི་བོ་ཕར་རྒྱབ་ནས་ཚུར་རྒྱབ་ལ་གྱར། རྒྱ་མཚོའི་ཕ་རོལ་ནས་ཚུར་ལོགས་ལ་བྱ་སྟེ། ང་རང་ཚོ་ཡུ་རོབ་ཀྱི་ལུང་པ་དེ་ལ་ད་ཁ་འཐོར་བྱས་དེ་འདྲའི་ཅིག་ཨ་ནི་རོལ་ཤ་མ་བཀྲ་མ་ནང་དྲངས་བསྡད་ཡོད་རེད། དེ་འདྲའི་ཅིག་དུས་ཙམ་པ་ལ་ང་ཚོའི་མི་རིགས་དེ་གཅིག་གཅིག་ཡ་དགོས་ཀྱི་རེད་ལ། ང་ཚོའི་མི་རིགས་དེ་གཅིག་གཅིག་ཟེར་བ་དེ་བྱེད་སྟངས་ཤེས་པ་ཞིག་དགོས་ཀྱི་ཡོད་རེད། བྱེད་སྟངས་ཤེས་པ་བྱ་བ་ལ་ཐོག་མ་དེ་ང་ཚོ་གཅིག་འཛོམས་དགོས་རེད། རེད་མ་རེད། རེད་མ་རེད། ཨོ། གངས་ལྗོངས་ས་མཐོའི་ཡུལ་ནས་ཕེབས་པའི་གི་སྐྱེས་ཕོ་མོ་གཅིག་དང་། ཕོ་རབ་གཅིག་དང་མོ་རབ་གཅིག་ཡིན་ན་རེད་མ་རེད་ཟེར་དུས་ཙམ་པ་ལ་རེད་ཟེར་སྐད་ཆེ་ཙམ་གསུངས་དང་ཡ། ཨོ་སྐད་ཞེ་དྲག་མི་འདུག་ལགས་སོ། ད་ངས་ད་ལྟ་ང་ཚོ་ཁོང་ཚོ་འཁྲབ་སྟོན་དེ་ཞེ་དྲག་ས་གང་ཟེར་རེད་གྲ་སྒྲིག་མི་འདུག་སྟེ། ངས་དོན་ཚན་གསུམ་གྱི་ཐོག་ནས་ས་གནས་མི་མང་ལ་དྲན་གསོ་ཞིག་བྱེད་ཀྱི་ཡིན། ད་ང་རང་ཚོ་སྤྱི་ཚོགས་ལ་དེ་འདྲ་ཞིག་ཉམས་ཞིབ་ཅིག་བྱེད་དུས་ཙམ་པ། དང་པོ་འདི། ང་ཚོའི་གི་ཕ་ས་ཕ་ཡུལ་འདི་ཅིག་བོད་ཡུལ་དུ་རྒྱ་ཡུལ་དུ་བསྒྱུར་ཡས། བོད་མི་འདི་རྒྱ་མིར་བསྒྱུར་ཡས། ཨ་ནི་ང་རང་ཚོའི་གི་མི་གི་ཨ་ནི་སྔ་བྱས་ནས་མར་བརྗོད་བསྡད་པའི་གི་སྐད་ཡིག་འདི་ད་ཟུག་བྱས་ང་ཚོ་རྒྱ་སྐད་བཤད་མཁན་འདི་འདྲའི་གི་གནས་སྟངས་འདྲ་བོ་ཞིག་ལ་ཆགས་ཡོད་དུས་ཙམ་པ། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། རྒྱུ་མཚན་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། དད་པ་ཟེར་བ་དེ། དད་པ་ཟེར་བ་དེ་ཉམས་ཆག་ཕྱིན་པ་ལ་བལྟས་ཏེ་ཡོང་གི་ཡོད་རེད། དད་པ་ཟེར་བ་དེ་མེད་སོང་ན། དགོན་པ་རྫིག་པོ་བཞེངས་པ་ཡིན་ན་རེད། མཆོད་རྟེན་རྫིག་པོ་བཞེངས་པ་ཡིན་ན་རེད། དགོན་པའི་ནང་ལ་སྐུ་འདྲ་རྫིག་པོ་བཞེངས་པ་ཡིན་ན་རེད། མིའི་སེམས་ཁམས་ནི། ཤ་ཁྲག་གདོས་བཅས་ཀྱི་ཕུང་པོ། ཤ་གསེང་རུས་གསེང་ལ་ཐིམ་པའི་གི་དད་པ་ཟེར་བ་དེ་མེད་སོང་ན་ཡོད་ཚད་མཇུག་སྒྲིལ་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དད་པ་ཟེར་བ་དེ་ཡོད་སོང་ན། ང་ཚོས་རིག་གཞུང་ལ་གཅེས་འཛིན་བྱེད་ཀྱི་རེད་ལ། སྐད་ཡིག་ལ་མཐོང་ཆེན་བྱེད་ཀྱི་རེད་ལ། བླ་མ་ལ་དད་པ་ཡོད་སོང་ན་ཨ་ནི་བླ་མའི་གི་བཀའ་ཇི་ཇི་བཞིན་སྒྲུབ་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དད་པ་ཟེར་བ་དེ་ཡོད་སོང་ན་དྲག་ཆར་རླུང་འཚུབ་བབས་པ་ཡིན་ན་ཡང་ལྷ་སའི་བར་སྐོར་ནང་ལ་ཕྱག་འཚལ་མཁན་ག་ཚོད་འདུག་དད་པ་ཟེར་བ་དེ་ཡོད་སོང་ན་རང་ཉིད་ཀྱི་གཅེས་པའི་ཚེ་སྲོག་ཟེར་བ་དེ་བློས་བཏང་བྱས་ཏེ་བོད་ནང་ལོགས་ལ་ཉེ་ཆར་ཨ་སམ་ལ་སོགས་པའི་གི་དགོས་དོན་གྱི་ཆེད་དུ་གཞས་ག་འདྲས་བཏང་སོང་། ཨོ། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ག་འདྲས་ཕུལ་སོང་། ཚིག་ལ་ཞུས་པ་ཡིན་ན། ལང་ཚོ་དར་ས་མདོ་སྨད་ཡུལ་རེད། ཨོ། ད་ག་ནང་བཞིན་གྱི་སློབ་གཉེར་བྱེད་ས་དབུས་གཙང་ཡུལ་རེད། མཛད་འཕྲིན་རྒྱས་ས་འཕགས་པའི་ཡུལ་རེད། དེ་རིང་གི་ཉིན་མོ་ཁྱེད་རང་དྲན་གྱི་འདུག་ཟེར་བའི་གི་ཚིག་ག་འདྲས་ཐོན་མི་འདུག་དེ་ཚོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ཁམས་ནང་ལོགས་ལ། ཁྱེད་རང་གི་ཤ་ནང་ལོགས་ལ་ཁྲག་ཅིག་དང་རུས་པའི་ནང་ལ་རྐང་ཅིག་ཡོད་པ་ཡིན་ན། ཚོར་སྣང་ཅིག་སྐྱེས་པའི་ཐོག་ནས་རང་སྲོག་བློས་བཏང་བྱས་པའི་ཐོག་ནས་དད་པ་ཟེར་བ་དེ་ཡོད་པ་ལ་བལྟས་བྱས་ཨ་ནི་རང་སྲོག་བློས་བཏང་འབེན་ལ་བཙུགས་ཏེ་གཞས་བཏང་གི་ཡོད་རེད། ཡིན་ནའང་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཚོས་ཀྱིས་དེ་རིང་གི་ཉིན་མོ་དགའ་དགའ་སྤྲོ་སྤྲོ་འདི་འདྲའི་ཅིག་བྱེད་ག་ཤོག་ལབ་ན། སོ་སོའི་གི་ཉི་མ་གཅིག་གི་གླ་ཆ་དེ་ཡང་བློས་བཏང་བྱེད་མ་ཐུབ་བྱས་ང་ལས་ཀ་ཡོད་ཟེར་ཡོང་གི་ཡོད་མ་རེད། དེ་ཚོ་བློ་ཕམ་ཡོད་བྱས་ནས་ཞུ་གི་ཡིན། དོན་ཚན་གཉིས་པ་དེ་ངས་ག་རེ་ཞུ་གི་ཡིན་ལབ་ན། ང་ཚོ་དམ་ཚིག་གཡོ་བ་མེད་པ་ཟེར་ན་རེད། དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ཡོང་དགོས་ཀྱི་ཡོད་རེད། དམ་ཚིག་གོང་བུ་གཅིག་གྱུར་ཟེར་བ་དེ་ཡོང་སོང་ན། ང་ཚོ་གཅིག་སྒྲིལ་ཟེར་བ་དེ་ཡོང་གི་རེད་ལ། ང་རང་ཚོ་ཚང་མ་དམ་ཚིག་གོང་བུ་གཅིག་གྱུར་ཟེར་བ་དེ་ཡོང་བ་ཡིན་ན། སང་ཉིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་ཡང་འགྲུབ་འགྲོ་གི་རེད་ཟེར་ངས་ཐེ་ཚོམ་གཡོ་བ་མེད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད། ཡིན་ན་ཡང་ད་ལྟ་བར་དུ་ང་རང་ཚོའི་ཁོང་གི་དགོངས་བཞེད་ནང་བཞིན་གྱི་དོན་དག་འདི་ཙམ་ཞིག་མ་གསལ་ཡ་འདི། ང་རང་ཚོ་བོད་མི་ཉུང་ཤས་ཅིག་མེད་པ་ཡིན་ན་ཡང་། ལྟ་བ་འདི་ཁ་ཐོར་ལ་ཤོར་ཏེ། མི་རིགས་ཁ་ཐོར་ལ་ཆགས་ཡོད་རེད། ལྟ་བ་ཡང་ཁ་ཐོར་ལ་ཆགས་ཏེ། ག་རེ་ཆགས་འགྲོ་གི་ཡོད་རེད་ལབ་ན། སྐུ་མདུན་གྱི་བཀའ་སྒྲུབ་ཀྱི་ཡོད་ལབ་ཀྱི་ཡོད་རེད། ཡིན་ན་ལྟ་བ་དེ་འགྲོ་གི་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་ག་རེ་བསྟན་འདུག་ད་ག་རང་ལ་ཤར་བསྐྱོད་བྱེད་དང་། ཁོང་གིས་གང་གསུང་གི་འདུག་ད་ག་རང་ལ་ཤར་བསྐྱོད་བྱེད་དང་། ང་ཚོ་དཀའ་ངལ་ཡོད་མ་རེད། སང་ཉིན་ར་རྒྱ་ནག་གཞུང་གིས་ཁ་པར་ཅིག་བྱས་ཁོང་གི་དགོངས་པ་ག་རེ་ཡོད་འདི་སྒྲུབ་སྲིད་ཀྱི་རེད། ཡིན་ནའང་ང་ཚོས་གོང་ས་སྐྱབས་མགོན་ཆེན་པོའི་བཀའ་གང་གསུང་བ་དེ་འཛམ་བུ་གླིང་ནང་ལོགས་ལ། ད་རླབས་ཆེན་གྱི་མི་སྣ་རེད། དེ་ཚོ་མང་པོ་ཞིག་མཇལ་འཕྲད་བྱས་པ་འདི། རེ་གཅིག་རེ་གཉིས་ཅིག་གིས་འཕྲོ་བརླག་བཏང་གི་འདུག་འཕྲོ་བརླག་བཏང་བ་ལ་བལྟས་ཏེ། རྒྱ་དོགས་པའི་ཕུང་བོད་རེ་བའི་ཕུང་ཟེར་བ་ནང་གི་རྒྱ་ནག་གི་དོགས་པ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ང་ཚོའི་དཀའ་ངལ་འདི་ད་ལྟ་བར་དུ་སེལ་ཡོད་མ་རེད་ལ། ང་ཚོ་མིའི་ལུང་པ་ལ་འདི་འདྲའི་ཟེར་བྱས་ད་ལྟ་བར་དུ་ལྷག་རེད། འདི་ང་ཚོ་ཚང་མས་མཁྱེན་དགོས་ཀྱི་ཡོད་རེད། འདི་ང་རང་ཚང་མས་ཚོར་དགོས་ཀྱི་ཡོད་རེད། འདི་ང་དང་ཁྱེད་ང་ཚོ་ཟེར་ཡ་དེ་ཟེར་དགོས་ཡ་ཡོད་མ་རེད། ང་ཚོ་ང་རང་ཚང་མས་ཀྱི་ཚོར་དགོས་ཀྱི་ཡོད་རེད། དོན་ཚན་གསུམ་པ་དེ་ངས་ག་རེ་ཞུས་ཡིན་ལབ་ན། ང་ཚོ་དེ་ཡ་དབུས་གཙང་ཆོལ་ཁ་ཟེར་བྱས་ང་རྫིག་རྫིག་བྱེད་ཡ་གཅིག་དང་ང་ངོམ་ངོམ་བྱེད་ཡ་ང་དབུས་གཙང་ཆོལ་ཁ་ལ་བས་ཤ་ཞེན་ཅིག་ང་ཞེན་ཁོག་བྱེད་དགོས་ཡ་དེ་གང་མེད། དྲང་པོ་ཞུ་བ་ཡིན་ན་དེ་རིང་གི་དེ་ཞབས་ཕྱི་ཞུ་བ་དེ་ཡང་བླ་མེད་ཀྱི་ཐོག་ནས་ལོ་3་ཞབས་ཕྱི་ཞུ་བ་དེ་ཡང་ང་རང་ཚོ་ག་རེ་ཆེད་དུ་ཡིན་ལབ་ན་འགན་ཅིག་ཡོད་པའི་ཆ་ནས། བླ་མ་དེ་གི་སྐུ་ལས་ག་ཚོད་སྐྱོན་གྱི་འདུག་དེ་འདྲའི་ཅིག་གི་བསམ་བློའི་ནང་ལ་ཚོར་སྣང་ཅིག་སྐྱེ་བའི་ཐོག་ནས། བླ་མ་དེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མི་ལོ་མང་པོ་ཅིག་གི་བོད་ཀྱི་རིག་གནས་སློབ་སྦྱོང་བྱེད་ཡ་དང་དེང་དུས་ཀྱི་སློབ་སྦྱོང་གོ་སྐབས་འདྲ་མཉམ་གྱི་ཐོག་ནས་བོད་ད་མཐོ་སྒང་ཚང་ནས་ཧི་མ་ལ་ཡའི་གི་བསྒྱུར་བྱས་རྒྱ་གར་ལ་ཕེབས་བྱས་རོ། བོད་མི་མང་པོ་ཅིག་ལ་གོ་སྐབས་རག་ཡོད་རོ། ཡིན་ན་རེ་གཅིག་རེ་གཉིས་ཅིག་གིས་ བར་བྱེད་ཀྱི་འདུག་བཀའ་དྲིན་ལ་བསམ་ཤེས་མེད་པར་དྲིན་ལན་ལ་ལོག་ཀྱང་། དེ་འདྲའི་བྱས་པ་ཡིན་ན་ང་རང་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ས་གནས་མི་མང་ཚོས་ཀྱི་བྱེད་ཡ་བྱེད་ཀྱི་མ་རེད་ལ་མ་བྱེད་རོགས་གནང་བྱས་ནས་ཞུ་ཡ་ཡིན། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་གྱི་བཀའ་འདི་ཚིག་གཅིག་སྣེ་མོ་གཅིག་སྒྲུབ་མ་ཐུབ་པ་ཡིན་ན་ཡང་ཁོང་གིས་ད་ལྟ་བར་དུ་སྐུ་ལས་གང་བསྐྱོན་འདུག་འདི་ལ་གནོད་པ་མེད་པ་ཅིག་བྱེད་དགོས་ཡ་དེ་ང་ཚོ་ཚང་མས་ཀྱི་ཐུགས་ལ་བཞག་རོགས་གྱིས། ཁོང་ལྟ་བུ་ཅིག་ང་རང་ཚོ་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་སྐྱེས་ཆེན་ཅིག་རེད། བཙན་པོ་སྲོང་བཙན་སྒམ་པོ་སྟོབས་ཤུགས་ཆེན་པོ་རེད། བཙན་པོ་ཁྲི་སྲོང་ལྡེའུ་བཙན་མངའ་ཐང་རྒྱས་པོ་རེད། ཁྲི་རལ་པ་ཅན་ནང་པ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་མཛད་ཡོད་རེད། དེ་ག་ཚོད་ཡིན་ན་ཡང་འཛམ་བུ་གླིང་ཁྱོན་ཡོངས་ལ་ཁོང་ལྟ་བུ་ཅིག་གི་མཛད་འཕྲིན་རྒྱ་ཆེན་ང་ཚོའི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཁོང་ལྟ་བུ་ཅིག་མི་སུ་ཡང་བྱུང་ཡོད་མ་རེད། ངས་སྐད་གསང་མཐོན་པོའི་ཐོག་ནས་ཞུ་གི་ཡིན། རྣམ་པ་ཚོ་འདི་ཤེས་དགོས་ཀྱི་ཡོད་རེད། དོན་ཚན་གཉིས་པ་དེ་ངས་ག་རེ་ཞུ་གི་ཡིན་ལབ་ན། ང་རང་ཚོ་གཉའ་ཁྲི་བཙན་པོ་ནས་བྱས་རྗེས་ད་ལྟ་བར་ལ། བོད་མི་མི་རེ་ངོ་རེ་བོད་མི་མང་གི་ཐད་ཀར་སོ་སོའི་གི་སྒྲིག་འཛུགས་ལ་ཇུས་གཏོགས་བྱེད་ཡ་ཟེར་ན་རེད། ཐེ་ཇུས་བྱེད་ཡ་ཟེར་ན་རེད། ཆ་ཤས་ལེན་ཡ་ཟེར་ན་རེད། ད་ལྟ་ང་དམངས་གཙོ་ཡིན་ཟེར་བྱས་རྗེས་འོས་ཤོག་བླུག་ཡ་ཟེར་ན་རེད། འོ་ད་ལྟ་ཡ་བོད་གཞུང་གི་མི་གཅིག་གིས་གཅིག་བྱེད་སྟངས་འགྲིག་གི་མེད་པ་ཡིན་ན། སྤྱི་འཐུས་གཅིག་གིས་ཡ་ནི་བཀའ་མོལ་གྱི་གསུང་སྟངས་འགྲིག་གི་མེད་ན། ང་ཚོ་སྐད་གསང་མཐོན་པོའི་ཐོག་ནས་ད་དྲ་རྒྱ་ནང་ལོགས་ལ་འཚང་ཁ་ཤིག་ཤིག་བྱས་ནས་གདོང་རྩ་ཆེ་བོའི་གི་ཐོག་ནས་ཞུ་མཁན་ག་ཚོད་འདུག་དེ་ཚོ་སུའི་བཀའ་དྲིན་རེད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བལྟས་ཚེ། དེང་རབས་ཀྱི་འགྲོས་དང་མཐུན་པའི་མང་གཙོའི་སྲོལ་རྒྱུན་ཟེར་བ་དེ་གནང་བའི་བཀའ་དྲིན་ཉག་གཅིག་ལ་བལྟས་ཏེ། ཁོང་ལྟ་བུ་ཅིག་ང་ཚོའི་བོད་མི་རིགས་ཀྱི་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་མཐའ་དོན་འདི་ལ། དེ་རིང་གི་མཛད་རིམ་འདི་ཨ་ནི་མི་མང་ཚང་མ་སྤྲོ་པོ་ཅིག་དང་། ད་ག་ནང་བཞིན་ཐུགས་མཉེས་པོ་ཅིག་རྣམ་པ་ཚོ་དངོས་གནས་དྲང་གནས་ད་ཅིག་ཟ་ཁང་ཡིན་ན་རེད། ག་བ་ཡིན་ན་རེད། ལས་ཀ་དངོས་གནས་གཟུགས་པོ་སྐུ་ལས་ཞེ་དྲག་ཁག་ཡོད་རེད། ཡིན་ན་གཟུགས་པོ་སྐུ་ལས་ཁག་པ་ཞིག་ཉི་མ་གཅིག་གཉིས་ད་ང་ཚོ་ཚང་མ་ཕར་ཚུར་འཛོམས་ངོ་ཤེས་བྱས། ད་ག་ནང་བཞིན་གྱི་མི་རིགས་ཀྱི་གནད་དོན་དེ་འདྲས་བཤད། འོ་ད་ག་ནང་བཞིན་གྱི་ཕ་ཡར་གཅིག་གི་ནང་ནས་ཤ་པགས་ལ་ཟ་རེས་དང་ཇ་ཆང་ལ་བཏུང་རེས་ཟེར་བ་ནང་བཞིན་གྱི་དེ་འདྲས་ཅིག་བྱས་པ་ཡིན་ན་སྐྱོན་གང་ཡོད་མ་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ངས་ག་རེ་ཞུ་གི་ཡིན་ལབ་ན། རྣམ་པ་ཚོ་དེ་རིང་གི་ཉིན་མོ་དེ་ང་ཚོས་དེ་སྔོན་ནས་མཛད་རིམ་བང་སྒྲིག་པོ་ད་གང་ཟེར་རེད། བདུན་ཕྲག་གཅིག་དེ་ཁོ་རང་ཚོགས་གཙོ་ལ་ཆ་མཚོན་པ་ཡིན་ན་ལས་ཀ་གི་ད་གང་ཟེར་རེད། ལོ་གཅིག་གི་གུང་སེང་ཁོ་རང་བདུན་ཕྲག་གསུམ་དུ་ཞུས་བྱས་དེ་འདྲ་ཅིག་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད། ང་ཚོའི་རྒྱུན་ལས་རྣམ་པ་དང་ད་ག་རང་རེད། དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོས་སྐུ་མཁྱེན་ཆ་ཤས་བཞེས་པའི་ཐོག་ནས། ང་ཚོ་དུས་གསུམ་གྱི་ཞལ་ལག་ཡོད། དགོང་དག་ཡིན་ན་དགོང་ཚོགས་ཡོད། ཨ་ནི་མཚན་ཚོགས་ཡོད། རྣམ་པ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་ང་རང་ཚོ་མང་པོ་ཅིག་རྒྱ་གར་ནང་ལ་ཡ་བཙན་བྱོལ་སླེབས་པའི་རྗེས་ལ་ཡ་ང་ཚོ་ཚང་མ་སློབ་གྲྭ་ཕྱིན་ཡོད་རེད་བ། སློབ་གྲྭ་འགྲོ་དུས་ཙམ་པ་སློབ་གྲྭ་འགྲོ་ས་དེ་བལ་ཡུལ་ལ་ཡ་སློབ་གྲྭ་ཁག་ཅིག་འདི་ནང་ལ་ཡ་ང་ཚོ་མང་པོ་ཅིག་སློབ་གྲྭ་ཕེབས་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཡོད་རེད། མ་སུ་རི་བོད་ཁྱིམ་ཡོད་རེད། ཨ་ནི་CST་བོད་ཁྱིམ་ཡོད་རེད། ག་ས་CST་སློབ་གྲྭ་བྱས། འདི་གའི་ནང་ལོགས་ལ་ང་ཚོ་ད་སློབ་གྲྭ་མ་ཕྱིན་པ་ཅིག་སུ་གང་ཡོད་མ་རེད། སློབ་གྲྭ་ཕྱིན་པའི་ལབ་དུས་ཙམ་པ་ལ་ཡ། བྱས་ཙང་འདི་གའི་སློབ་གྲྭ་འགྲོ་ཕྱོགས་འདི་གའི་སློབ་ཟུར་ཚང་མའི་གི་ཨ་ནི་ད་ལོའི་ཕྱི་ཟླ་11་གི་ཚེས་17་ཉིན་མོ་དེ་ལ་ཡ་ཨ་ནི་སྐུ་མདུན་ལ་ཡ་གཟེངས་བསྟོད་ཞིག་ཕུལ་དགོས། སློབ་ཟུར་འདི་གའི་ཐུན་མོང་གི་ད་སློབ་གྲྭ་ད་ང་ཚོ་སློབ་གྲྭ་འདི་གའི་ནང་མ་འགྲོ་བ་སུ་གང་ཡོད་མ་རེད། སློབ་གྲྭ་ཕྱི་ཡི་ཟེར་དུས་ཙམ་པ་ལ། བྱས་ཙང་འདི་གའི་སློབ་ཟུར་ཚང་མའི་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྤྱི་ཟླ་11་གི་ཚེས་17་ཉིན་མོ་དེ་གཟེངས་བསྟོད་བྱ་དགའ་ཞིག་ཕུལ་དགོས་རེད། བྱས་འདིའི་ཆེད་དུ་དེ་ལྟ་ད་འཛམ་བུ་གླིང་ས་ཆ་ག་བ་ག་ས་ལ་ཡ་ང་སློབ་ཟུར་ཚང་མའི་ངོས་ནས་ཞལ་འདེབས་བསྡུ་རུབ་གནང་དགོས་རེད། སློབ་གྲྭ་སོ་སོ་སོ་ཙི་ཏིའི་འདུ་ཙམ་པ་ལ་ཡ་དེ་ལྟ་དེ་ལ་ཡ་ངས་དེ་ལྟ་ཞལ་འདེབས་ཅིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་དེའི་ནང་ལ་གནང་མཁན་དེ་འདྲ་ཡོད་ན་ཞལ་འདེབས་གནང་རོགས་གནང་ཞེས། ད་སྤྱི་ཟླ་11་གི་ཚེས་17་ཟླ་སྨད་དེ་ག་རེ་རེད་ཟེར་ན། འདི་དགའ་ལྡན་ཕོ་བྲང་རང་ལ་མར་གནང་བཞག་ཡོད་ཅིག་རེད། འདི་སྤྱི་ཟླ་11་གི་ཚེས་17་འདི། 1950་ཐམ་པའི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ཕེབས་པའི་སྐབས་ལ་ཡ་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་འགན་བཞེས་པའི་ཉིན་མོ་དེ་ཆགས་བསྡད་ཡོད། བྱས་འདི་ཉིན་མོ་དེ་གནང་ཡོད་ཙམ་འདི་ཉིན་མོ་དེ་ཨ་ནི་དེ་ལྟར་གཙུག་ལག་ཁང་ལ་ཡ་མཛད་སྒོ་ཚོགས་བྱས་མཛད་སྒོ་ཚོགས་པའི་འདི་སྐབས་དེ་ཨ་ནི་སྐུ་མདུན་ལ་ཡ་ད་སློབ་གྲྭ་འདི་ག་ཚང་མས་ཀྱི་ཨ་ནི་སློབ་ཟུར་གྱི་ཐོག་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཞིག་ཕུལ་དགོས་རེད། བྱས་དེ་ཡིན་དུས་ཙམ་པ་ལ་ཡང་འདི་ཐོག་ལ་ཡང་རྣམ་པ་ཚོ་ཡང་ཞལ་འདེབས་ཕུལ་མཁན་ཡོད་ན་ངས་འདི་བྱུང་ཚེ་ཁྱི་རེ་ཡོད། སྤྱིར་བཏང་གི་ད་རེས་ཞོགས་ཀས་ཅིག་ཞུ་དགོས་དྲན་སོང་། ད་རེས་ཞོགས་ཀས་དེ་མང་པོ་ཞུ་ཅིག་འཚང་ཁ་ཐེབས་མེད་ཤག་ངས་ཞུས་མེད། ཡང་འདི་ཐོག་ལ་ཡང་ཞལ་འདེབས་གནང་མཁན་ཡོད་ན་སྤྱིར་བཏང་མ་སུ་རི་བོད་ཁྱིམ་གྱི་ཞལ་འདེབས་འདི་གནང་དགོས་རེད། འདི་མ་ཡིན་པའི་ངས་ད་ལྟ་བལ་ཡུལ་སློབ་ཟུར་འདི་འདྲར་ཕར་ཚུར་འབྲེལ་བ་ཞུས་ཡོད། འདི་མ་ཡིན་པའི་གི་ཨ་ནི་ད་ལྟ་ང་ཚོ་རྒྱ་གར་གཏན་འཇགས་སློབ་གྲྭ་ཁག་ཐོན་བཞག་རྒྱུ་འདི་འདྲ་ལ་ཡང་ཕར་ཚུར་འབྲེལ་བ་ཞུས་ཡོད། ཨ་ནི་དེ་ལ་ཡང་ད་ལྟ་ཕེབས་མཁན་ངོས་ནས་ཡང་ཞལ་འདེབས་གནང་མཁན་འདི་འདྲ་ཡོད་ན་ང་ལ་ཡང་དེ་གནང་བཞག་ན་འགྲིག་གི་འདུག་ངས་ད་ལྟ་རང་བྱུང་ཚུལ་འདུག་སེ་ཕུལ་གྱི་ཡིན། འདི་མ་ཡིན་པའི་གི་ཡང་སོ་སོ་སློབ་གྲྭ་ཁག་གི་འདུས་བྱས་ཡང་འདུག་སེ་གནང་བཞག་ནའི་འགྲིག་གི་རེད། ཇི་སྲིད་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་འདི་ཐོག་ལ་ཡང་ཞལ་འདེབས་ཡོད་ན་གནང་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།